ད་རང་ང་ཚོ་དེ་ལ་ཁ་སང་ནས་པཱ་ལགས་ཅིག་ཕེབས་བསྡད་འདུག་དངོས་གནས་ལ། པཱ་ལགས་ཁོ་རང་སྤྱིར་བཏང་རྩ་བའི་ག་རེ་ཟེར་ན། ཀེན་སར་ནད་པ་རེད་ཤག་དམག་མི་ཟུར་པ་བྱས་རྒྱ་གར་ནས། ཀེན་སར་ནད་ངས་སྔོན་མ་ངོ་ཤེས་ཀྱི་འདུག་ཁོ་རང་ཚོ་ངོ་ཤེས་སོང་། ད་དེ་ཡང་བཤད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཁོ་རང་ཉི་མ་གཅིག་དེ་སླེབས་བྱས་རོགས་ཁྱ་ར་ཁྱོ་ར་ཁྱ་ར་ཁྱོ་ར་ཕེབས་ཀྱི་འདུག་ཨ་ནི་རྗེས་ལ་དར་ལྕོག་འཇུས་ནས་ཆུ་ཚོད་3་ཙམ་ཡར་ལངས་ནས་དར་ལྕོག་འཇུས་ནས་དར་ལྕོག་འཇུས་ནས་སླེབས་མི་འདུག་བུ་ས་ད་ང་ཚོ་ད་བྱེད་ཐུབ་མ་རེད། ཁྱོད་རང་ཚོ་ལོ་ཆུང་ཆུང་རེད་ཤུགས་རྒྱབ་ཤོག་ཨ་གསུང་གི་འདུག་ཡིན་དང་ཡིན་ལ་ད་ང་ཚོ་བྱེད་ཐུབ་ཚོད་དེ་བྱེད་དང་བྱེད་ལ་ད་སོ་སོའི་སློབ་སྦྱོང་མེད་ན་དེ་ལ་སླེབས་རྗེས་ག་རེ་བྱེད་དགོས་འདུག་ཡིན་དང་ཡིན་ལ་འཛམ་བུ་གླིང་ནང་ལ་ཁྱབ་བསྒྲགས་ག་རེ་བཏང་འདུག་གི་འདུག་ན་མི་ལ་ག་ཚོད་སེམས་ཤུགས་སྤར་དགོས་འདུག་འདི་ང་ཚོ་ལས་འགན་རེད། ཡིན་དང་ཡིན་ལ་སོ་སོའི་རྒྱུ་མཚན་དཔག་ཚད་ཀྱི་པཱ་ལགས་ཁོ་རང་རེད་བ། དེ་རིང་སྐྱིད་མོ་བཏང་ནས་དེ་རིང་མ་ཕེབས་ཤག་བསམ་བློ་བཏང་འདི་ཁམས་ཀྱི་ད་བློ་སྟོབས་ཆེན་པོ་སེམས་ཤུགས་རེད་ད། གཞན་སྐྱིད་མོ་བཏང་ཚར་རྗེས་ལ་མི་དེ་ལངས་ཐུབ་རེད་བས། རེ་བ་ཁོ་རང་ཡོད་མ་རེད་ད། དེ་རིང་སྨན་ཁང་ལ་སྐྱིད་མོ་ཀེན་སར་ཐེངས་མ་གཉིས་པ་རེད་ཤག་ལོ་10་རྗེས་ལ་ཡང་བསྐྱར་ན་སོང་། སྐྱིད་མོ་བཏང་ནས་དེ་རིང་མར་ལངས་ནས་དར་ལྕོག་ཆུ་ཚོད་3་འཇུས་ནས་ཨ་ཅག་ཅིག་ང་ལ་ལབ། ཆུ་ཚོད་3་ཏག་ཏག་འགྲོ་སོང་ཟེར། ད་པཱ་ལགས་ཕར་ང་ཚོས་རྒྱབ་བཅུག་ས། རྐང་པ་པུ་ར་འདར་གི་འདུག་ད་སུ་འདི་རེད་བ་སེམས་ཤུགས་རེད་བ། དེ་བཞིན་དུ་ད་པཱ་ལགས་དེ་འདྲའི་ཕེབས་ཐུབ་དུས་ཙམ་པ་ལ་ང་ཚོ་སུ་གཅིག་ལ་དམིགས་བསལ་ཡོད་མ་རེད་ད། ང་ཚོ་མི་སུ་གཅིག་ལ་དམིགས་བསལ་ཡོད་མ་རེད་ད། ང་ཚོ་ལས་ཀ་འགྲོ་སུ་ལྟོ་གྲོགས་པོ་རྐྱང་ཐུབ་དུས་ཙམ་པ་ལ་ར་དེ་ཡིན་གཅིག་མིན་གཅིག་ཕེབས་དགོས་ད། ང་ཚོ་ང་རང་གི་ཡང་བསྐྱར་ནས་ཡང་བསྐྱར་ཞུ་ཡས་ཞག་49་བར་དུ་ང་ཚོ་ལ་ས་ཆ་དེ་འདྲའི་ཡག་པོ་ཞིག་རག་ཡོད་རེད་ད། ད་དངོས་གནས་ལ་ཡིན་ད། མཁས་པ་རྣམས་དེ་ཕེབས་བྱས་ག་རེ་ཁྱབ་བསྒྲགས་བྱེད་དགོས་ཀྱི་ཡོད་ན་རེད། ཨིན་ཇི་སྐད་རྒྱབ་དགོས་ཀྱི་ཡོད་ན་རེད། ངས་ང་ཚོ་རྟག་པར་ལབ་ཀྱི་ག་རེ་བཤད་དགོས་ཀྱི་ཡོད་ན་མཉམ་འབྲེལ་རྒྱལ་ཚོགས་ལ་རྙོག་དྲ་ག་རེ་བཤད་དགོས་ཀྱི་ཡོད་ན་རེད། ཁོ་ཡ་བྱེད་ཀྱི་མི་འདུག་ལབ་བསྡད་ན་ང་ཚོ་ཡོང་མ་རེད་ད། ཡ་བྱེད་པ་བཟོ་དགོས་རེད། ང་ཚོ་སྒོ་བརྡུངས་ནས། དེ་རིང་མ་གཏོགས་ན་ལོ་གཅིག་འགོར་དགོས་ན་ལོ་གཉིས་འགོར་དགོས་ན་སྒོ་བརྡུངས་ནས་བཟོ་དགོས་རེད་མ་གཏོགས། ཨོ་ཁོ་ཚོ་ཅིག་ཆོ་མ་ཆོ་ཡོད་མ་རེད་རྟག་པར་ཞིག་དེ་འདྲ་ལབ་ན། བྱེད་མཁན་གཅིག་གིས་བྱེད་དེ་བར་མ་བྱེད་མཁན་ནང་ལ་བསྡད་ནས་ག་རེ་བྱེད་ཡ་རེད་ད། དཔའ་བོ་ཁོང་ཚོ་170་ལྷག་འགྲོ་ཚར་རེད་ད། དེ་ང་ཚོ་དེ་ཡ་ཕྱི་རྒྱལ་ལུང་པ་སླེབས་ནས་ཁྱབ་བསྒྲགས་བྱེད་མ་ཐུབ་ན་ག་ཅིག་དགོས་རེད་ད། རྒྱ་གར་ལུང་པ་ལ་ཁ་སང་ང་སྐད་ཆ་བཤད་རེད་བ། དཔེར་ན་ཀར་ནཱ་ཊ་ཀ་མངའ་སྡེ་འདྲ་བོ་ཆ་བཞག་ན། ནམ་ཨོ་རུ་བེ་ཀོ་ཆའི་ན་ཧོ་གོ་ལ་སུས་ཧ་གོ་རེད་ད། ནམ་ཨོ་རུ་བེ་ཀོ་ཆའི་ན་ཧོ་གོ་ལ་ཀར་ནཱ་ཊ་ཀ་མི་གིས་ཧ་གོ་རེད། སུ་གཅིག་གིས་ཧ་གོ་མ་རེད་ད། དེ་ལ་བལྟས་ན་ང་ཚོ་ཨིན་ཇི་སྐད་འདྲ་བོ་རྒྱབ་བྱས་ན་འཛམ་བུ་གླིང་མི་ཡོད་རེད་བ། ལས་ཁུངས་ཡར་འགྲོ་མཁན་རེད་མར་འགྲོ་མཁན་རེད་ལུང་པ་ཚང་མ་གི་དེ་ལ་སྐུ་ཚབ་ཡོད་རེད་བ། ཨིན་ཇི་སྐད་རྒྱབ་དུས། མགོ་ཚོས་ཀྱི་རེད་བ། དེང་སང་ལོ་གཞོན་པ་ཡོད་རེད། ལོ་རྒན་པ་ཡོད་རེད། སློབ་སྦྱོང་ཡོད་མཁན་མང་པོ་ཡོད་རེད། ལས་བྱེད་ཟུར་པ་མང་པོ་ཡོད་རེད། ལས་བྱེད་ཞུ་མཁན་མང་པོ་ཡོད་རེད། ཚང་མ་དེ་ཕེབས་ནས་ད་ཚ་བོ་བྱས་ནས་ཞུ་གསུང་དགོས་ཀྱི་འདུག་དངོས་གནས་ཁོ་རང་དེ་ཕེབས་ཀྱི་པ་ང་ཚོ་ཚང་མ་ཚ་བོ་བཟོས་ཀྱི་སེམས་ཤུགས་སྤར་བྱས། ད་ང་ཚོ་བྲོས་ནས་མ་བྱས་མ་འཇགས་མ་བཅུག་བྱས། ད་མི་ང་དང་ང་འདྲ་བོ་ལྐུགས་པ་འདྲ་བོ་ཁ་ཤས་ཤིག་རྟག་པར་བཤད་བསྡད་པ་ད་བྱས་ཡོད་མ་རེད། ད་ཨ་མཆོག་ཚ་ནས་མ་བཤད་རང་བཤད་རེད། བོད་རྩ་དོན་དོན་དག་ཏུ་ང་ཚོ་ཚང་མ་ལ་འགན་ཡོད་རེད། མ་བཤད་རང་བཤད། དམིགས་བསལ་གྱི་ས་ཆ་དེ་འདྲའི་གལ་ཆེན་པོ་ཞིག་ལ་བློས་བཏང་ཐུབ་མི་འདུག་དྲང་པོ་བཤད། དཀའ་ལས་ང་ཡི་ཁག་པོ་རེད། ང་ཚོ་ཚང་མ་ཁག་པོ་ཡོད་རེད། ནང་ལ་འགྲོ་མཁན་སུ་འགྲོ་གི་མ་རེད། ལས་ཀ་ཆུ་ཚོད་སྐྱག་པ་ཤོར་བ་གི་བྱེད་དགོས་རེད། དེ་མ་ཡོང་ན་མ་ཡོང་ན་བསྡད་ཐུབ་མི་འདུག་སེམས་པ་ཁོ་ར་བཟོད་ཀྱི་མི་འདུག་དངོས་གནས་ལ་དེ་ལ་བོད་པ་གཅིག་གཉིས་མཐོང་ཡ་མེད་ན་སེམས་པ་ཁོ་ར་བཟོད་ཀྱི་མི་འདུག་ག་རེ་ཟེར་ན་བློས་བཏང་ཆེན་པོ་ས་ཆ་དེ་ནས་ང་ཚོ་རག་མ་རེད་རྗེས་མ་ནི། འདི་གི་ར་སོ་སོ་ཨུ་ཚུགས་རྒྱབ་ནས་སླེབས་བསྡད་རྒྱུ་མཚན་དེ་ཡིན། ད་ཡུལ་ཤེས་ཀྱི་ཡོད་མ་རེད། ད་ང་ཚོ་ད་སླེབས་དགོས་རེད་ལབ་དགོས་རེད། ད་ང་ཚོ་སླེབས་ཀྱི་སྐད་རྒྱབ་ན་གྲུབ་འབྲས་ཐོན་གྱི་རེད། སྒོ་རྡུང་དགོས་རེད། སྒོ་ཕ་གི་ཡ་མ་བྱས་ན་ང་ཚོ་སྒོ་རྡུང་བསྡད་དགོས་རེད། སྒོ་རྡུང་ན་ཉི་མ་གཅིག་ཡ་བྱེད་ཀྱི་རེད། སེམས་ཤུགས་ཆག་ཡ་ཡོད་མ་རེད། ད་ང་ཚོ་གལ་ཆེ་ཤོས་དེ་སེམས་ཤུགས་ཆག་ཡ་ཅི་ནས་ཡོད་མ་རེད། ད་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། ཚང་མ་ཚ་རུ་རུ་བྱས་བསྡད་ད་སེམས་ཤུགས་ཆག་ཡ་ཡོད་མ་རེད། ད་འདི་ཞུ་གི་ཡོད། འདི་ཞུ་དེ་མི་ནད་པ་དེ་འདྲ་ཛ་དྲག་པོ་སླེབས་དུས་ང་ཚོ་སུ་གཅིག་ལ་དམིགས་བསལ་ཡོད་མ་རེད་ད། ལས་རྒྱུ་འབྲས་འགྲོ་མ་རེད། ད་ངས་དངོས་གནས་ལ་ཡིན་ད། ཏིས་རྡོ་ལ་ཕེབས་སྐར་མ་5་ཅིག་མེད་ན་བཞུགས། སྨོན་ལམ་འདྲ་ཅིག་བརྒྱབ། དངོས་གནས་དེ་གནས་སྟངས་ག་རེ་ཆགས་འདུག་དེ་ག་རེ་ག་རེ་ཆགས་འདུག་དངོས་གནས་དེ་རྡོ་ལ་ཅིག་མེ་ཏོག་ཅིག་མེད་ན་ཕུལ་བྱས་ན་ཕྱི་ལོགས་མི་གིས་ལྟ་བསྡད་རོགས། ཁོ་ལ་དངོས་གནས་མི་དེ་གི་བློས་བཏང་ཆེན་པོ་དེ་ལ་དངོས་གནས་རྒྱབ་སྐྱོར་ག་ཚོད་འདུག་ཨོ་དེ་འདྲའི་གི་ཐོག་ནས་ད་ངས་གི་འབོད་སྐུལ་རང་ཡིན། ཚོགས་གཏམ་མེད་ད། ག་དུས་ན་ང་ཚོགས་གཏམ་བཏང་ཡང་ང་ལ་དབང་ཆ་གང་མེད། ད་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་རྗེས་མ་བདུན་ཕྲག་འདི་ད་ལྟ་བདུན་ཕྲག་གཅིག་འདུག་ད་བདུན་ཕྲག་གཅིག་ཡོད་རེད། གཟའ་འཁོར་གཅིག་གཟའ་ལྷག་པ། དེ་རིང་གཟའ་ལྷག་པ་རེད། རྗེས་མ་གཟའ་ལྷག་པ་སྤྱི་ཟླ་9་པའི་ཚེས་12་དེ་བཞིན་ནོར་བུ་ལགས་གསུང་ཡོད་རེད། ངས་ཡང་བསྐྱར་འབོད་སྐུལ་ཞུ་གི། སྤྱི་ཟླ་9་པའི་ཚེས་12་དེ་གཟའ་ལྷག་པ་བདུན་ཚིགས་དྲུག་པ་འཁེལ་གྱི་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཕྱི་ལོགས་དངོས་གནས་ཁེ་ན་ཌ། བོ་སི་ཊོན། མི་ནི་སོ་ཊ། ད་མང་པོ་ཅིག་ནས་ཝ་ཤིང་ཊོན་མང་པོ་ཅིག་ནས་ཕེབས་ཀྱི་ཡོད་རེད་ས། ཨ་ནི་བྷས་ཁོ་རང་དཔེ་མ་སྲིད་ཡག་པོ་རེད། ཕེབས་དགོས་རེད་བ། དེའི་ནང་ནས་དམིགས་བསལ་གྱི་ས་གནས་ནིའུ་ཡོག་ནིའུ་ཇར་སི་མི་མང་ལ་དེ་ལས་མང་ང་ཕེབས་དགོས་རེད། ཁོང་ཚོ་མི་1000་ཕེབས་ཀྱི་འདུག་ན་ང་ཚོ་མི་2000་དེ་ལ་ཐོན་དགོས་ཀྱི་རེད་ད། ག་རེ་ཟེར་ན་ང་ཚོ་ས་གནས་རེད་བ། ས་གནས་ལ་བསྡད་མཁན་མི་རེད་བ། ང་ཚོ་ཐང་ཤོད་ཐོན་དགོས་རེད། འདི་བཞིན་དུ་སྐུ་མཁྱེན་རྣམ་པ་ཚོ་ད་ལྟ་ཀུན་ནས་དགོངས་པ་ཞུ་ཡོད་ནས་ཞུ་རོགས་གྱིས། བདུན་ཕྲག་གཅིག་ཏག་ཏག་འདུག་ཉི་མ་གཅིག་ད་བློས་བཏང་ཐུབ་རེད་བ། དཔའ་བོ་བློ་དགའ་ལགས་ཀྱི་མི་ཚེ་བློས་བཏང་ཐུབ་ས་ལ་ང་ཚོ་ཉི་མ་གཅིག་བློས་བཏང་མ་ཐུབ་ཡོད་མ་རེད། དྲང་པོ་བཤད་ན། བསམ་བློ་འདི་བཏང་དང་། ཡང་ང་རང་གཙོས་པའི་ལས་ཀ་དང་ང་རང་མ་ཡོང་བ་ཅིག་ཆུ་ཚོད་ཤོར་ལབ་ཀྱི་མེད་ད། ང་དགོངས་པ་ཞུ་རེད། མ་ཞུ་ན་ངས་མ་སྤྲད་ན་ངས་ཐོན་ཡོང་གི་རེད་ད། འདི་ཉིན་མོ་ད་ག་རེ་མོ་ག་རེ་བྱེད་ན་ག་རེ་གལ་ཆེན་པོ་ནི་འདི་ལ་གལ་ཆེ་ཞིག་མེད། དྲང་པོ་ཤོད། འོ་འདི་བྱེད་དུས་ཙམ་པ་ལ་སྐུ་མཁྱེན་ད་རྣམ་པ་ཚང་མ་ལ་ངས་ལག་གཉིས་ཐལ་མོ་སྦྱར། ང་ཚོ་བོད་པ་ག་ཚོད་ཅིག་གདོང་པ་མང་ང་སྟོན་ཐུབ་ན་རོགས། སྐད་ག་ཚོད་མང་ང་རྒྱག་ཐུབ་ན་རྒྱབ་ས་གི་ས་ཆ་དེ་ནོར་ཡོད་མ་རེད་ད། ང་ཚོ་འཛམ་བུ་གླིང་གི་ས་ཆ་ད་ དངོས་གནས་ད་ནིའུ་ཡོག་ལ་ས་ཆ་སྐད་གྲགས་ཆེ་ཅིག་ཡོད་མ་རེད། དེའི་ནང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་མ་གི་འདུ་ཁང་། དེ་འདྲའི་གི་ས་ཆ་དང་སོ་སོ་གི་བློས་བཏང་ཐུབ་མི་འདུག་དྲང་པོ་ཤོད། ནང་ལ་ལོག་མཁན་མ་གཏོགས་སུ་གཅིག་ཡོད་མ། ནུ་བོ་ཡིན་ན་སྙིང་རྗེ་ཁོ་རང་ནང་ལ་ཉར་ས་ཡོད་རེད་དེ། ཝེན་ནང་ལ་ག་ཅིག་ཉར་དགོས་རེད། སེམས་པ་གི་བློས་བཏང་བྱེད་དགོས་བློས་བཏང་ཐུབ་དགོས་མ་རེད་བ། འདི་གི་ང་ཚོ་ཚང་མ་གཅིག་པ་རེད། དངོས་གནས་ཚང་མ་ལ་སེམས་ཁྲལ་ཡོད་རེད། ད་ང་ཚོ་གི་གཅིག་བུ་སུ་མ་བྱས་ན་སེམས་ཤུགས་མ་སྤར་ན་ཁ་ཤས་ཡང་ཡིན་གཅིག་མིན་གཅིག་ལབ་དགོས་ད་ཤོག་ཤོག་ལབ་ནས། སང་ཉིན་འགྲོ་དགོས་གནངས་ཉིན་འགྲོ་དགོས་ལབ་ལྷག་དེ་ངེས་ཅིག་འདུག་ཨོ་དེ་ཚོ་ལ་ཕེབས་མཁན་ལ་ག་ལབ་ཡ་མེད། ཕེབས་རྟག་པར་ཕེབས་དགོས་རེད། ད་ཕེབས་མ་ཐུབ་མཁན་ཅིག་ཡོད་རེད་བ། ད་སང་ཉིན་ཕེབས་དགོས་གནངས་ཉིན་ཕེབས་དགོས་དེ་འདྲ་ཞུ་མ་བསྡད། ང་རང་ཚོ་ལས་རྒྱུ་འབྲས་འགྲོ་མ་རེད། སོ་སོ་ཕ་གིར་རྒྱག་ནས་ག་གོ་ཅིག་ཕན་གྱི་མ་རེད། ཤི་དུས་དེ་ག་གོ་ཅིག་ཁྱེར་མ་རེད། རོ་དང་ཚང་མ་བཞག་ནས་འགྲོ་ཡ་རེད་ང་རང་ཚོ། ཨོ་ནི་ལ་ཡིན་ད། པེ་ཤག་འབོ་རེ་གང་ཡིན་པེ་ཤག་སྒམ་གང་ཡིན་ན་རེད། ཁང་པ་15་བདག་པོ་ཡིན་ན་རེད། བཱས་20་བདག་པོ་ཡིན་ན་ཚང་མ་བཞག་ནས་འགྲོ་ཡ་རེད་ད་གྲོགས་པོ། དཔའ་བོ་ལ་བློ་དགའ་རང་བཙན་ལ་ག་འདྲ་བྱེད། འདི་ནང་བཞིན་འགྲོ་དང་། བོད་མི་ས་ཡ་6་གི་སྨོན་ལམ་རྒྱག་གི་འདུག་འདི་སྐོར་ད་ང་ཚོ་ལ། ཆོས་ལུགས། བཀའ་བརྒྱུད་རྙིང་མ། དགེ་ལུགས། ས་སྐྱ་བོན་དང་བཅས་པ་རིས་སུ་མ་ཆད་པ་ཚང་མ་གི་སྨོན་ལམ་སྐྱོན་གི་འདུག་འདི་སྐོར་ད་ང་ཚོ་བོད་ཕྱི་ནང་གཉིས་ཡོངས་སུ་རྫོགས་པའི་སྨོན་ལམ་རྒྱག་གི་འདུག་ང་ཚོ་འདི་འདྲ་ཅིག་ལ་འགྲོ་ཐུབ་པ་བྱེད་དགོས་ད། འོ་འདི་ཁེལ་ཡོད་རེད་ད། མ་པེ་ཤག་ཌོ་ལར་100000་ཡོད་ན་རེད། ས་ཡ་1་ཡོད་ན་རེད། ཚང་མ་བཞག་ནས་འགྲོ་ཡ་རེད་ད། ག་ཀུ་ཅི་ཕན་ཡ་མ་རེད། འདི་ཞིག་ད་ང་ཚོ་ཉི་མ་གཅིག་ང་ཚོ་བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་ཀྱི་ལ་རྒྱ་གི་ཆེད་དུ་དངོས་གནས་ཅིག་ཕེབས་ཐུབ་ན་ང་རང་ཚོ་ཚང་མ་ལ་ཚེ་འདི་ཕྱི་གཉིས་ལ་སྤྱི་ནོར་གོང་ས་མཆོག་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་གི་བོད་ཀྱི་སྐུ་ཚབ་མགྲིན་ཚབ་པ་ལབ་དེ་གསུངས་བསྡད་དེ་ད་ག་རང་གི་དོན་དག་གོ་ཆོད་ཀྱི་ཡོད། འདི་གི་ངས་མུ་མཐུད་ནས་ཞུ་ཡས་ད་ག་རང་ཡིན། ཨ་ནི་མཐའ་དོན་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་ཨ་ནི་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ངང་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་བོད་ལ་གང་མགྱོགས་མགྱོགས་ཀྱིས་གདན་འདྲེན་ཞུ་རྒྱུ་ཡོད་སྨོན་ལམ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། ཨ་ནི་བོད་རང་བཙན་རྒྱལ་ལོ། ཨ་ནི་རང་བཙན་བློ་དགའ་རྒྱལ་ལོ། ཨ་ནི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཞུ་ཡས་དང་མུ་མཐུད་ནས་ཐུགས་རྗེ་གནང་།